གཞི་གསུམ་གྱི་ཆོ་གའི་ནང་ནས་གསོ་སྦྱོང་གི་སྡེ་ཚན་གཅིག་དེ་ད་ལྟ་ཞོགས་པའི་གསོ་སྦྱོང་གི་སྡེ་ཚན་གཅིག་ཏུ་གྱུར་ཆེད། ད་དེ་ནས་དབྱར་གནས་ཟེར་དེ་ང་ཚོ་དབྱར་ཞལ་བཞེས་གནང་ནས་ཡོད་ཡོད་པ་བྱས་དང་། ཨོ་དེ་དབྱར་ཞལ་བཞེས་གནང་བྱས་ནས་འགོ་ཚུགས་ཡོད་ཡོད་དུས་ཙམ་ནས་དབྱར་གནས་ཀྱི་དུས་ཚོད། ད་འདི་ག་ལ་ཡ་དེ་ནས་དབྱར་གནས་དང་ནས་དེ་ནས་གསོ་སྦྱོང་དེ་འདྲའི་རྗེས་ལ་ཡ་དེ་ད་ད་ཡིན་ད་འདི་ཡིན་དུས་ཙམ་ནས་འདིའི་ནང་ལ་ཡ་དེ་ནས་དབྱར་གྱི་གཞི་གསོ་སྦྱོང་གི་གཞི་ད་ཡིན་གཞི་བྱས་ཙམ་ནས་ཁ་སང་སྔོན་མ་དེ་ཚེ་འདིའི་ནང་ལ་ཡ་དེ་གཞི་གསུམ་ཟེར་ཡ་དེ་གནད་འགག་ཆེན་པོ་གསུམ་ཞིག་ཆགས་ཡོད་རེད། གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་བཅོམ་ལྡན་འདས་རང་གིས་ཡང་དེ་ནས་གཞི་གསུམ་གང་དུ་ཡོད་སའི་གཞི་དེ་ལ་ཨ་ནི་སྟོན་པ་ཉིད་ཐུགས་ལས་ཆུང་ངུར་བཞུགས་པ་ཡིན་གསུངས་ཡོད་རེད། ཨ་ནི་གཞི་གསུམ་ཡོད་པ་ཡིན་ན་དེ་ལ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཐུགས་ཁྲལ་མེད་པར་བྱེད་པའི་ལྷོད་ཤིག་ཤིག་ཟེར་ནས་ཨ་ནི་དེ་ལ་ཡང་སངས་རྒྱས་ཀྱི་བསྟན་པ་འདི་ཡུན་རིང་དུ་གནས་ཐུབ་ཀྱི་རེད་གསུངས་པ་དེ་ཡིན། དེ་ཡིན་དུས་ཙང་ནས་སངས་རྒྱས་ཀྱི་བསྟན་པ་འདི་ཐོག་མར་ཡུལ་དབུས་ནས་དར། ཨ་ནི་རྒྱ་གར་འཕགས་པའི་ཡུལ་དུ་དར། དེ་ནས་ཨ་ནི་དབུས་ནས་བྱང་ལ་དར་གྱི་རེད། དེ་ཡུལ་ཁ་བ་གངས་ཅན་ལྗོངས། དེ་ནས་བྱང་ནས་བྱང་ཨ་ནི་ལྷོ་སོག་གི་ཡུལ་ལ་ཡང་དེ་དར་གྱི་རེད། སླར་ཡང་དབུས་ཉིད་དུ་ཚུར་དར་བར་འགྱུར་རོ་ཟེར་ནས་ཨ་ནི་ཡང་སླར་ཡང་རྒྱ་གར་འཕགས་པའི་ཡུལ་ལ་ཡང་དེ་ཚུར་དར་བར་འགྱུར་རེད་ཟེར། དེ་ཡིན་ད་ནི་ད་སངས་རྒྱས་ཀྱི་བསྟན་པ་དར་སྟངས་དེ་ལ་ཡང་དེ་རིམ་པ་རེ་བ་འདི་ཨ་ནི་མདོ་ཕྱོགས་ཀྱི་རིམ་པ་གཅིག་དང་སྔགས་ཕྱོགས་ཀྱི་རིམ་པ་ཟེར་ནས་སྡེ་ཚན་གཉིས་ཀར་བྱུང་བ། དེ་ཡིན་དུས་ད་ནི་དེ་ནི་མདོ་ཕྱོགས་ཀྱི་ད་སྤྱིར་མདོ་ཕྱོགས་ཀྱི་རིམ་པ་དེ་ལ་དེ་ནི་